ང་སྐྱེས་བུ་མི་མགོར་རྫ་གི་གཅིག་ཡོང་ཡ། ཐབས་རྫུ་འཕྲུལ་སྒོ་ནས་ནོར་རྫོང་གཅིག་ལེན་ཡ། བོད་འཛམ་བུའི་གླིང་གི་རྒྱན་དུ་རེ་ཆེ་ཡ། ཡང་གནས་སྐབས་གླིང་རིའི་སྟེང་མ་གཅིག་རེད་ཡ། ད་རྗེས་སུ་བོད་ལ་བཞག་པ་གཅིག་ཡིན་ཡ། སྟེང་མདོ་ཁམས་ལྷ་ཡི་ཞིང་ཁམས་རེ་ནས། ལྷ་རྣམ་རྒྱལ་ཁང་བཟང་དཔུང་ལས་གཅིག་བཙན་ཡ། ཡང་ལྷ་ཆེན་ཚངས་པ་ཐུགས་རེ་གཅིག་དགའ་ཡ། འོག་མ་བྲེ་ཀླུ་ཡི་གཏེར་ལུང་རེ་ནས། ནོར་རིན་ཆེན་དགོས་འདོད་གཞན་ལས་གཅིག་ཕྱུག་ཡ། ཀླུ་མ་བྲེ་གཟི་ཅན་བག་རེ་གཅིག་སྤྲོ་ཡ། བར་མི་ཡུལ་གླིང་གི་ས་ཆ་རེ་ནས། བུ་རྩེ་བརྒྱུད་དཔུང་དམག་ཐོག་ལས་གཅིག་བཙན་ཡ། ཡང་ཁུ་བོ་སེང་ཆེན་བློ་སེམས་གཅིག་བདེ། ཡང་དེ་རིང་བཀྲ་ཤིས་ཉི་མ་རེ་ལ་ཡ། གླིང་རྗེ་བློན་དཔུང་དམག་ཁྲ་མོ་རེ་དེ། དགྲ་ཧར་རྒྱབ་དཔུང་བའི་སྐྱོར་ཡ་རེ་དེ། ཡང་ལྷ་ཆེན་ཚངས་པའི་སྐྱེས་མ་གཅིག་མཛོད་ཡ། ནོར་ཚུར་ལེན་འགུགས་པའི་ལྕགས་ཀྱུ་རེ་ལ་ཡ། ད་གཉན་ཆེན་སྐུ་ལ་ཐུགས་མ་རེ་ཡང་ཡ། དཔུང་ཁྲ་མོའི་རུ་བཞི་སྲུང་བའི་རེ་དེ། ཀླུ་རིན་ཆེན་གཙུག་ན་དབང་མ་གཅིག་བུད་ཡ། སྡང་དགྲ་བོའི་གློ་སྙིང་ལེན་པའི་རེ་དེ། ཡང་གཉན་སྟག་དམར་རོ་མཐུ་མ་རེ་ཆུང་ཡ། བློ་ཡག་གཉིས་ཚད་ལ་མི་ཐུག་རེ་དེ། མ་གོང་མ་རྒྱལ་མོའི་གཟིམ་མ་རེ་འབབ་ཡ། དཔུང་ཁྲ་མོའི་དམག་བཙན་པ་རེ་ལ་ཡ། ལྷ་སྨད་ཆེན་སྤོམ་རའི་གདོང་གྲོགས་གཅིག་མཛོད་ཡ། ད་རྗེ་བློན་འདས་གྲོངས་མེད་པར་རེ་ཤོག་ཡ། ཡང་དགྲ་དཔུང་ཆམ་ལ་ཕབ་པར་རེ་ཤོག་ཡ། ཡང་ནོར་རྫོང་གཡང་དུ་ཁུག་པར་རེ་ཤོག་ཡ། གླིང་བུ་རྟ་སྟོབས་རྩལ་འཛོམས་པར་རེ་ཤོག་ཡ། ད་རི་ཡུལ་འཛོམས་པའི་སྨོན་ལམ་གཅིག་ཤོག་ཡ། སེང་ཆེན་རྒྱལ་པོ་གི་དུ་གསུངས་པས། རྗེ་བློན་དཔུང་དམག་ཐམས་ཅད་ལ་བྱིན་རླབས་ར་རབ་གནས་སོགས་ཀྱི་ཁྱད་པར་གནང་ཟིག། དེའི་སྐབས་དེ་དུང་ཁྲི་དཀར་མོའི་གདན་སྟེང་གི་སྲས་ཆུང་འབུམ་པའི་དགྲ་བླ་རྩེ་བརྒྱུད་ཁོང་རིགས་ཀྱི་ཁ་བདག་ཉིན་མོ་བདེ་ལེགས་ཡིག་གསུམ་རྒྱལ་པོའི་སྐུ་མདུན་ན་བཞག་གིས་རྟེན་འབྲེལ་གྱི་གླུ་འདི་ཡར་ར་ཞུས་ནི་རེད། འོ་ན་ཡང་གླུ་ཐ་ལ་ལ་མོ་ལོ་ཐ་ལ་གཅིག་ལེན། སྟེང་རྒྱ་བོད་འཁྲུག་པའི་ལོ་གོ་གུར་ཁང་རེ་ནས། མ་མཁའ་འགྲོ་སྤྲིན་ཚོགས་ལོ་འདུས་པའི་རི་དབུས། རྗེ་དུས་གསུམ་སྤྲུལ་སྐུ་ལོ་གོ་བ་མ་རི་འབྱུང་ཡ། ང་ལྷ་ཕྲུག་གུས་པའི་ལོ་གསོལ་བ་གཅིག་འདེབས། ཡང་ཁ་ཡང་སྟོང་ལམ་ལོ་གོ་སྐྱ་མོ་རི་ནས། ཡང་ཆུ་འཛིན་སྤྲིན་ཕུང་ལོ་མཐུག་གོ་རི་ནས། ཡང་དཔའ་སང་དུང་བྲག་ལོ་གོ་མཐུ་བོ་རི་ཆེ། ཡང་དགྲ་རྒྱལ་རྩ་ནས་ལོ་ཆོད་པར་རེ་ཤོག། ཡང་གསང་རི་འབར་བ་ལོ་གོ་རྩེ་དགུ་རི་ནས། ཡང་འཁྱག་མཚོ་འཁྱིལ་བའི་ལོ་མཁའ་ཀློང་རི་ལ། ཡང་གཉན་སྟག་དགྲ་བླ་ལོ་གོ་སྲོག་གོ་རི་བྱེད་ཡ། ཡང་དགྲ་སྙིང་དམར་བོ་ལོ་དཔར་གྱི་རི་ཐོབ། ས་འདི་ཡི་ཤེས་ས་ངོ་ལོ་གོ་མ་ཤེས་རི་ན་ཡ། འདི་སྨར་ཁམས་གླིང་ཡུལ་ལོ་ཁྲ་མོ་རི་འདི། ཡང་གྲུ་བཞི་ས་ཡི་ལོ་སྐོར་གདན་ཐོག་ཅིག་རེད་ལ་ཡ། འདི་སྟག་རྫོང་སེང་འབྲུག་ལོ་ཕོ་བྲང་ཅིག་འདི། ཡང་ལྷ་ཆེན་ཚངས་པའི་ལོ་གོ་ཕོ་བྲང་ཅིག་རེད་ལ་ཡ། ཡང་ང་འདྲ་ང་ངོ་ལོ་མ་ཤེས་རི་ན། རྫོང་བཙན་པོ་སེང་འབྲུག་ལོ་གོ་ཁྲ་མོ་རི་ནས། བུ་རྩིབས་བརྒྱད་དུག་གི་ལོ་དཔུ་ཁྲི་རི་ཟེར། དཔའ་ངོ་ཡ་མེད་ནི་ལོ་ང་བོད་ལ་གཅིག་ཅག་ཡ། གདན་སེང་ཁྲི་མེ་ཏོག་ལོ་རྩི་དཔེ་རི་སྟེང་། ཡང་འཇའ་ཚོན་སྣ་ལྔའི་ལོ་སྐོར་ལྡིང་ཁང་རི་ནས། བོད་འཛམ་བུ་གླིང་གི་ལོ་སྐྱབས་གཅིག་རི་བོ། ད་ཨ་ཁུ་སེང་ཆེན་ལོ་ཁོ་ཚུར་གསོན་འདྲི་དང་ཡ། ཡང་ལ་བཞིན་འདྲ་མ་ལོ་འདི་འདྲ་གཅིག་ཡོད། ཡང་དགུང་སྔོན་མཐོན་པོ་ལོ་ཁོ་ནམ་མཁའ་རི་ནས་ཡ། ཡང་སྐར་ཚོགས་ཁྲ་མོ་ལོ་དཔུང་སྣོན་འདྲི་ལ། ཡང་མུན་སེལ་ངང་ཆུང་ལོ་ཁོ་དུང་ཟླ་རི་བབ་ཡ། ངའི་མུན་པ་འོད་ཀྱི་ལོ་གསལ་ཤིང་རི་འཇོ། ད་མ་སེལ་དུང་ཟླ་ལོ་ཁོ་མུན་ནི་གཅིག་སྟག་ཡ། ཡང་ཉི་མའི་དུས་ཤུགས་ལོ་མ་སྙེག་རི་ན། ད་དབུ་ནག་རེ་ས་ལོ་ཁོ་སུ་ལ་གཅིག་བྱེད་ཡ། དུ་ཨ་རེལ་ཉི་མའི་ལོ་ཐུག་ལ་གཅིག་ཤོག་ཤར་སྨར་ཁམས་གླིང་ཁྲི་ལོ་ཁོ་དཀར་མོ་རི་ནས། དམག་འབུམ་ཚོ་མང་བོ་ལོ་དཔུང་སྣོན་འདྲི་དེ། འཇོ་ངོ་མ་རྩིབས་བརྒྱད་ལོ་ཁོ་ང་ལ་གཅིག་བབ་ཡ། དགྲ་མ་ཐུབ་ཁྱམས་ལ་ང་ལོ་ངའི་ཧབ་ཤིང་རི་འཇོ། ཁྱོད་རྒྱལ་བོ་མྱུར་དུ་ལོ་ཁོ་མ་ཧེབ་རི་ན་ཡ། འདྲེ་ངའི་མིལ་དཔུང་ཡ་ག་ལོ་སུ་ཡི་རི་བྱེད། ད་ནོར་རྫོང་ཁྲ་མོ་ལོ་ཁོ་མི་འབེབས་རི་ཐུབ་ཡ། ཡང་སྟག་གཟིག་ཡུལ་ལ་ག་ལོ་འཇོ་ཉིན་རི་མོ། དགྲ་དཔུང་ཆེན་ཡོད་ནོ་ལོ་ང་མི་སྐྲག་རི་ར་ཡ། ངའི་མེ་ཐང་གོང་ཨ་ག་ལོ་མི་ཤོག་རི་བསམ། དེ་དགོངས་ནས་རྒྱལ་བོ་ལོ་ཁོ་ཐུགས་ཤེར་དྲི་མཛོད་ཡ། ཡང་སྟག་གཟིག་ནོར་གྱི་ལོ་རྒྱལ་བོ་རི་ཁོ། ཕོ་སྐྱེས་ཚུལ་མཚོན་ལ་ལོ་ཁོ་མི་འདེབས་གཅིག་རེད། ད་སོག་ནུ་སེ་ཀེ་ལོ་ངའི་མི་འཕྲོག་གཅིག་རེད། ཤིག་དཀར་ནག་ཁྲ་མོ་ལོ་ཁོ་ཆུ་མཐུ་བྲིས་ཏེ། ཤར་རྨ་ཡུལ་དར་ཐང་ལོ་མ་གངས་རི་ན། བུ་རྩིབས་བརྒྱད་མུན་པའི་ལོ་ཁོ་སྟག་ལ་གཅིག་ཤོག་ཡ། ཁྱོད་འདིར་འཚོགས་ཐུག་ལ་ལོ་ཁོ་དེ་ལྟར་གཅིག་ཤོག་ཡ། དུ་ཟེ་གླུ་དུ་ཡ་ར་ཤི་ནས་ར། དུ་ན་ཡོད་ནོ་ཐམས་ཅད་པོ། དགའ་སྐྱིད་ཟུང་འབྲེལ་གི་ངང་གི། ཕོ་བྲང་གི་རྒྱལ་སྒོ་གི་ཧེ་བའི། ཅིབ་ཐོག་ག་བུ་ལས། རྟ་དམག་1000་རེ་ཟིག་གི་སྐོར་ཡག་དགྲ་དར་ཚུབ་སེ་ཧེབ་དུས། གླིང་གི་ཨ་ཁུ་ར། སེང་ལྕམ་འབྲུག་མོ་ར། མ་ཡུམ་རྒྱ་བཟའ་ལྷ་དཀར་གི་གཙོ་ཡི་ལས། མ་ཧྲི་མོ་ཐམས་ཅད་གི། ཞིང་ལང་སྟག་གི་ས་མཚམས་གི་བར་དུ་སྐྱེས་མ་ལམ་འཇུག་ཡིན་ཟིག་དེ་དུས་སྐྱ་ལུའི་སེང་ལྕམ་འབྲུག་མོ་དེས། རྒྱན་རབས་ལས་སྤྲས། གསེར་དངུལ་གི་མདུང་མོ་ར། རིན་པོ་ཆེ་གི་གྲུབ་རྡོ་ནུའི་སྐྱེ་འབུར་གྲངས་མེད་པའི་ནང་། མ་མཁའ་འགྲོའི་བདུད་རྩི་བྱིན་གྱིས་བརླབས་བཞིན་ནུའི་འབྲས་ཆང་དྲངས་ཡས། ཤ་ཏ་མ་གཡོག་མོ་བརྒྱད་ཀྱི་སྐོར་རེ། སྐྱ་ལུའི་སེང་ལྕམ་འབྲུག་མོའི་རྟེན་འབྲེལ་གྱི་གླུ་འདི་དགྲ་བླ་རྩིབས་བརྒྱད་ལ་བླངས་ཟིག་འོ་ན་ཡང་གླུ་ཐ་ལ་ལ་མོ་ཐ་ལ་རི་ལེན། ཤར་གཡུ་ལོ་བཀོད་པའི་ཞིང་ཁམས་རེ་ནས། ཡང་སྟོང་ལོ་འབར་བའི་ཁྲི་སྟེང་རེ་ནས། མ་རྗེ་བཙུན་སྒྲོལ་མ་ཚེ་གཅིག་ལ། བདག་བུ་མོ་གུས་པས་གསོལ་བ་གཅིག་འདེབས། ལས་བསམ་པ་དོན་དང་ལྡན་པར་གཅིག་ཤོག་ཡ། དར་ཡུག་འཛོམས་པའི་སྨོན་ལམ་གཅིག་འདེབས། ས་འདི་ཡི་ས་ངོ་མ་ཤེས་རེ་ན་ཡ། འདི་ཞིང་ལང་སྟག་གི་ས་མཚམས་གཅིག་རེད། ཡང་ང་འདྲ་ང་ངོ་མ་ཤེས་རེ་ན་ཡ། ང་སྐྱ་རེངས་བཀབ་པའི་ཁུག་ཟུར་རེ་ནས། ཡང་རྨ་ཆུ་ལི་མའི་ཕ་མཐའ་རེ་ན་ཡ། ཡང་ཇ་མཁར་སྨུག་པོ་འགུལ་བྲིས་རེ་ནས། ཡང་རྒྱབ་བཞི་ཁྲ་མོའི་ཁ་ལོ་རེ་དེ། ང་མདོ་ཁམས་སེང་ལྕམ་འབྲུག་མོ་གཅིག་ཡིན། ང་སྐྱེས་ནི་མི་འདྲ་བྲིས་པ་གཅིག་འདྲ་ཡ། ངི་འཇམ་པ་མཚལ་ཐིག་བཏབ་པ་རེ་འདྲ། ངི་ཤ་མདོག་དཀར་མོ་དར་དང་གཅིག་འདྲ་ཡ། ཡང་དར་དཀར་དགུང་ལ་ཤར་བ་རེ་འདྲ། ངི་སྐྲ་ལོ་སྨུག་ལེ་མཚོ་དང་གཅིག་འདྲ་ཡ། ཡང་མཚོ་ཐོག་ཧོ་རོག་བབས་པ་རེ་འདྲ། ལུས་ལྡེམ་ལྡེམ་བ་དཀར་སྙིགས་མ་གཅིག་འདྲ་ཡ། ལྟ་བ་ལ་གསེར་ཐག་བཏང་བ་རེ་འདྲ། ཡང་དུང་སོ་ཡག་གི་འདྲ་མ་རེ་དེ། ད་གཡང་དཀར་དུང་ཕྲེང་བསྟར་བ་རེ་འདྲ། ངི་ཤ་རྒྱས་ནུ་མའི་འབུར་དོད་རེ་དེ། ད་ཤེད་ཀྱི་བུམ་ཆུང་བཞག་པ་རེ་འདྲ། ཡང་ཡིད་འོང་སྙན་པའི་གྲེ་འགྱུར་རེ་དེ། ཡང་ཁུ་ཡིག་དྲུག་འགྱུར་འཐེན་པ་རེ་འདྲ། ང་རྒྱན་རབས་90་འདོགས་པའི་རེ་དེ། ད་མ་བྲིས་གླུ་ཡི་སྲས་མོ་གཅིག་འདྲ། དེ་ཨ་འབྲུག་འདྲ་མ་གཅིག་གསུམ་གཅིག་རེད་ཡ། ཡང་དེ་རིང་བཀྲ་ཤིས་ཉི་མ་རེ་ལ། ཡང་སྟག་གདན་ཁྲ་མོའི་ཡང་སྟེང་རེ་ནས། ཡང་དཀར་རོ་དུང་གི་མི་ཕོ་རེ་དེ། ཡང་ལི་ཁྲི་དམར་རོའི་མདངས་འོད་རེ་ཅན། ཡང་ཟླ་བ་སྟོང་གི་གཟི་མདངས་རེ་འབར། ཡང་དཔའ་རྟུལ་རྒྱུ་སྐར་ཁྲ་མོ་རེ་སྐོར་ཡ། ད་ཨ་མའི་སྣང་ཆུང་འབུ་མེ་རེ་ལགས། ང་བུ་མོ་རང་ཡུལ་ཐོན་པའི་རེ་དེ། ཡང་སྐྱ་ལུས་སེང་ལྕམ་བུ་མེད་རེ་ལ། ཁྱོད་བུ་ཚབ་དགྲ་བླ་ཞིག་ལེགས་གཅིག་ཡིན་ཡ། ཁྱོད་དབུ་ལ་མོག་དཀར་སོ་ལེ་རེ་དེ། ཡང་ཤར་རིའི་དུང་ཟླ་ཚེས་པ་གཅིག་འདྲ་ཡ། ཡང་གསེར་མའི་དཔུང་ཞིག་མི་ཟེར་རེ་བའི། ཡང་གོང་མ་རྒྱལ་མོའི་སྲུང་བར་གཅིག་ཤོག་ཡ། ཁྱོད་སྐུ་ལ་ཁྲབ་དཀར་སོ་ལེ་རེ་དེ། ཡང་གངས་ལ་དྭངས་སང་ལྗང་བ་གཅིག་འདྲ་ཡ། ཡང་ངར་ཆེན་སོ་ཁ་མི་འགྲོ་རེ་བའི། ཁྱོད་ཞི་ཁྲོ་དམ་པ་རིགས་རྒྱུད་གཅིག་སྲུང་ཡ། ཡང་དར་ལྷམ་འཇའ་རིས་སུམ་བརྩེགས་རེ་འདི། མ་མཁའ་འགྲོའི་འཇའ་གུར་ཧུག་པ་གཅིག་འདྲ་ཡ། ཁྲི་དཀར་ནག་ལྡོག་པའི་རྣོན་པའི་རེ་དེ། ཁྱོད་གཉན་སྟག་དམར་རོའི་སྡོང་གྲོགས་གཅིག་མཛོད་ཡ། ད་ཉི་མ་དེ་རིང་རྟེན་འབྲེལ་རེ་འགྲིག་ད་ཨ་རེ་ཞེས་སྣང་བ་གཅིག་སྐྱིད་ཡ། སྐུ་སེང་ཆེན་གཟི་བརྗིད་ཆེ་གསུམ་རེ་དེ། ཁྱོད་ད་རུང་དགྲ་བླ་དུས་ར་གཅིག་མཐོ་ཡ། ཡང་འདན་མ་སང་སྟག་དགའ་བདེ་རིགས་གསུམ། ངའི་དཔའ་རྒོད་རྔམ་བརྗིད་ཆེ་གསུམ་རེད་དེ། ཡང་ད་རུང་དགྲ་བླ་རྔམ་བརྗིད་ཅིག་ཆེ། ཡང་དེ་ནས་དགྲ་བླ་ཚུར་ཉོན་ཅིག་དང་ཡ། ཡང་ཞི་བའི་འདྲ་མ་འདི་འདྲ་ཅིག་ཡོད། ཡང་ཤར་གྱི་ཁྲི་གདུགས་ཉི་མ་རེད་དེ། ཡང་དབང་ཐང་ཆེ་བའི་གླིང་བཞི་རེ་སྐོར། ཡང་ཤུགས་ཆེན་སྟོབས་ཚོད་མ་ཟིན་རེ་ན་ཡ། གཟའ་སྒྲ་གཅན་བཙན་པོའི་ངར་དང་རེ་ཐུག་ཁྱོད་གླིང་གི་ལྷ་སྲས་དགྲ་བླ་རེ་ཆོ་ཡ། ད་དབུ་རྨོག་བཙན་པོའི་དགྲ་བཞི་རེ་ཐུལ། ཁྱོད་དཔའ་བོ་ངར་ཚོད་མ་ཟིན་རེ་ན་ཡ། ལྷ་བརྒྱ་བྱིན་ཡིན་ཀྱང་སྟོབས་རྩལ་རེ་འགྲན། ཡང་འབུམ་དམག་ཁྲ་མོའི་ཞག་སྐྱེ་རེ་ནས། ཡང་རྒྱལ་བློན་ཉི་ཟླ་འཛོམས་པའི་རེ་དུས། ཡང་རྒོད་པོའི་དཔུང་དང་མ་འགྲིག་རེ་ན་ཡ། ད་ཁེར་འགྱོ་སྲོག་དམར་སྐྱེལ་བའི་རེ་རྒྱུ། ཡང་དེ་ཚོ་ཁྱེད་རྣམས་ཐུགས་ལ་ཅིག་བཟུང་ཡ། ད་ཡང་སྤྱིར་གཏམ་གྱི་ཞུ་དོན་རེ་ལ། ཡང་ཞི་སྲིད་ཨ་ཁུའི་དགོངས་ལམ་གཅིག་ནས། ང་འབྲུག་མོའི་མཁས་གཏམ་མི་དགོས་རེ་ཀྱང་། རྨ་ཡར་ལུང་རྨ་ལུང་དམར་སྐད་རེ་ལ་ཡ། མཚོ་འདྲ་མིན་གསེར་མཚོ་གཡུ་མཚོ་རེ་གཉིས། ད་དུང་མཚོ་དཀར་རོ་དེ་དང་གཅིག་གསུམ་ཡ། གླིང་ཆེ་འབྲིང་ཆུང་གི་བླ་མཚོ་གཅིག་རེད། མཚོ་དེ་གསུམ་བཏགས་པའི་རྟེན་འབྲེལ་གཅིག་ཡོད་ཡ། དགུན་ཟླ་གསུམ་རྒྱ་དར་ཆག་ལེ་གཅིག་མིན། ཡང་ད་ལོ་གཡུ་མཚོ་དུང་ལ་གཅིག་འགྱུར་ཡ། ཡང་འབྲི་ཡི་རྔམ་ཆེན་རྫ་ལ་རི་ནས། ཡང་དུང་སྐྱོང་དཀར་རོའི་ཉིན་སོ་རེ་བཙུགས་ཡ། འདི་ངན་པའི་ཐན་རྟགས་མ་ཡིན་རེ་དེ། ཁྱོད་རྒྱལ་བློན་ཐུགས་རྒྱལ་མ་འཁུར་རེ་དགོ་ཡ། ཡང་ད་ཐེངས་ལྷ་དམག་ཧར་འགྱོ་རེ་འདི། ཡང་དགྲ་མགོ་ལྡོག་པའི་ནོམ་པར་གཅིག་ཤོག་ཡ། ཡང་ནོར་རྫོང་ཁྲ་མོ་འབེབས་པར་རེ་ཤོག་ཡང་ཡེ་ཤེས་མཁའ་འགྲོ་སྡེ་ལྔ་རེ་མེ་ཡ། ང་རི་ཡུལ་བསམ་དོན་འགྲུབ་པར་རེ་ཤོག་ཡང་བཀྲ་ཤིས་ནམ་མཁའ་གང་བར་རེ་ཤོག་ཡ། དུ་རྫས་སྐྱ་ལུས་སེང་ལྕམ་འབྲུག་མོ་གི་རྟེན་འབྲེལ་གི་གླུ་གཞས་དེ་ཡ་ར་འབུལ་ཡིན། སང་ལང་ཁ་བརྡ་མང་བོ་ཡེ་ལེ། དགའ་སྐྱིད་ཟུང་འབྲེལ་གི་ངང་གི་རྒྱལ་བློན་ཐམས་ཅད་པོ་སྟག་གཟིག་གི་ས་ཆ་ཅིབ་ཁ་སྦྱར་བཏང་ཟིག་ལམ་འཇུག་ཡིན་ནི་ཐམས་ཅད་པོ་གླིང་དཀར་སྟོད་གི་ས་ཆ་ཕྱིར་ར་ཁ་འཁོར་རེ་བུད་སོང་ཟིག་དེ་ནས་མཆུ་ཟླ་བའི་ཚེས་པ་10་ཐམ་པ། ཞང་གི་ཡུ་མོ་འཇང་ཐང་ང་མོན་འཇང་གཉིས་ཀྱི་དམག་སྔུན་ན་ཐོན་ནས། སྒུག་གིས་བསྡད་ཞོར་དུས་སྐབས་དེ། ཧོར་གྲ་བདུད་ཀྱི་དམག་ཡང་ཐོན་ནས། ཕྱོགས་བཞི་གི་དཔོན་པོ་ཐམས་ཅད་པོས་གཅིག་གིས་གཅིག་ག་མཇལ་འཕྲད་གནང་ངས། རང་རང་གི་ས་ཆ་གི་གནས་ཚུལ་ཁ་བརྡ་མང་བོ་ཡེ་ལས་གླིང་དམག་སྒུག་གིས་བསྡད་ཞོར་ནུས་སྐབས་དེ། ཡང་གླིང་དམག་ཐམས་ཅད་པོ་ཐོན་ནས། འཇང་སྨུག་པོའི་ཧ་ཟོག་སྟོབས་དཀར་རིན་ཆེན་གླིང་བཞི་དུ་ཧུ་གི། དེའི་སྐྱེས་ཚུལ་ལ། གསེར་གྱི་ཁྲི། སེང་གེ་བརྒྱད་ཀྱི་ཁུར་དོ་ནོ། དེའི་གཡས་ཕྱོགས་སྟག་རི་མོ་ཅན་གྱི་གདན་25། གཡོན་ཕྱོགས་གཟིག་ཐིག་ལེ་ཅན་གྱི་གདན་25། སྐུ་མདུན་ན་གོང་ཨ་ལོང་ཅན་གྱི་གདན་25། རྒྱབ་ཕྱོགས་གང་འཛོམས་ཀྱི་གདན་དང་བཅས་པ། གདན་རབས་90་ཐམ་པ་བརྒྱབ་པས། ཕྱོགས་བཞིའི་རུ་བཞི་གི་དམག་དཔོན་ཐམས་ཅད་པོས་དམག་དམངས་ཐམས་ཅད་ལ་ཁ་བརྡ་བཀོད་པ་ཡེ་ལས། ཧོར་སྡིག་སྤྱོད་ཤན་པ་མེ་རི་གི་འབུམ་པའི་དགྲ་བླ་རྩེ་བརྒྱུད་ཀྱི་མདུན་ན། གསེར་སྒ་རིན་ཆེན་གླིང་བཞི། གཟི་ཞགས་བྱེ་འཕྲང་མུ་ཏིག་སྔོན་པོ་སོགས་ཀྱིས་བཀྲ་བའི་རྒྱན་དོ་ནོ། ཨིནྡྲ་ནཱི་ལའི་ཟླ་བ། ཀེ་ཀེ་ར་གི་ཁྲབ་རྒྱན་ཅན་པོ། ཧོར་གི་གོན་རྒྱུ་གསེར་འབྲུག་སེར་བོས་སྤྲས་པ་གི་གཙོ་ཡི་ལས། རྒྱུ་ནོར་གི་བྱེ་བྲག་རྣམ་པ་མང་བོ་གི་འབུལ་བ་ཚད་མེད་པ་འབུལ་བའི་དགྲ་བོ་ལ་རྩེ་བརྒྱད་ལ་འབུལ་ཟིག། དེའི་མི་ཚད། རི་ཕྱོགས་དཔོན་པོ་གཞན་ཐམས་ཅད་ལ་རང་རང་བབ་བསྟུན་གྱི་མཇལ་དར་འབུལ་ཟིག། འཇང་ཕྲུག་གཡུ་ལྷ་ཐོག་འགྱུར་གི་ཆིབས་རྟ་སྔོན་པོ་རླུང་གཤོག་ཅན་འདྲ། གསེར་དངུལ་དར་གྱི་འབུལ་བ་མང་བོ་འབུལ་ཟིག། ཡང་དཔོན་པོ་ཐམས་ཅད་ལ་གསེར་གྱི་དོང་ཙེ་ལྔ་རེ་འབུལ་ཟིག། དུང་སྐྱོང་སྟག་ལྷ་ཁྲི་དཀར་གི་སྟག་གཟིག་ར་དོམ། ཝ་སོགས་ཀྱི་པགས་རིགས་ཐམས་ཅད་ར། གསེར་དངུལ་ར་གོ་ཁྲབ་སོགས་ཚད་དུ་མེད་པ། དགྲ་བོ་ལ་རྩེ་བརྒྱད་ལ་འབུལ་བས། དཔོན་པོ་ཐམས་ཅད་ལ་ཡང་གསེར་གྱི་སྒོར་མོ་གསུམ་རེ་ར་ཁ་བཏགས་ཉིན་མོ་བདེ་ལེགས་རེ་འབུལ་ཟིག། ཨ་སྟག་ལྷ་མོ་གི་སིལ་ཏོག་གི་རིགས་གྱངས་ཁ་མེད་ནོ་ར། དཔོན་རྒྱུད་ཐམས་ཅད་ལ་འབུལ་བ་འབུལ་བས། ཤམ་པ་ར་གཡུ་ལྷ། དུང་སྐྱོང་ར་ཨ་སྟག་ཐམས་ཅད་ཀྱི་དམག་དམངས་ཀྱི་གྱངས་ཁ་ར། རི་ཕྱོགས་ཀྱི་དཔོན་པོ་ཐམས་ཅད་ཀྱི་མྱིང་ཡིག་བྲིས་བཞག་ནོ་གི་མ་དེབ་འབུམ་པའི་དགྲ་བོ་ལྷ་རྩེ་བརྒྱད་ལ་འབུལ་ཟིག། དེ་དུས་འབུམ་པའི་དགྲ་བོ་ལྷ་རྩེ་བརྒྱད་ཀྱི་དམག་གི་གྱངས་ཁ་གི་ཡི་གེ་ངོ་ལྟ་ཡག་ཟེར་ལེ། ཡ། ད་འོ་ན་རུ་བཞིའི་དཔོན་པོ་ཚང་མས་ཉོན་ཅིག་ཨང་གསུངས་ནས། དགྲ་བོ་ལྷ་རྩེ་བརྒྱད་ཁོང་རིག་གི་དམག་བཀོད་འཇོག་རྒྱུ་གི་གླུ་འདི་བླངས་ཟིག། འོ་ན་ཡང་གླུ་ཐ་ལ་ལ་མོ་ཐ་ལ་ཅིག་ལེན་ཡ། གླུ་ཨ་ལ་ལ་མོ་ཨ་ལ་ཅིག་ལེན་ཡ། ཤར་རྒྱ་གར་གནས་མཆོག་གོང་མ་རི་ནས་ཡ། རྗེ་མར་པ་ལོ་ཙཱ་གསོལ་བ་ཅིག་འདེབས་ཡ། བཀའ་མདོ་རྒྱུད་དར་བར་བྱིན་གྱིས་རེ་རློབས་ཡ། ཡང་ཆེ་ནོ་ཚངས་པ་དཀར་རོ་ཅིག་སོ་ཡ། ཡང་དགྲ་བླའི་གཉན་སྟག་དམར་རོ་རེ་སོ་ཡ། ཡང་དགྲ་བོའི་བླ་ཚེ་སྲོག་སྙིང་རེ་ཆོད་ཡ། ང་དགྲ་བླའི་ཅི་བསམ་འགྲུབ་པར་ཅིག་ཤོག་ཡ། ས་འདི་ཡི་ས་ངོ་མ་ཤེས་རེ་ན་ཡ། ཞིང་ཡི་མོ་ལུང་གི་འཇའ་ཐང་ཅིག་རེད་ལ་ཡ། ཡང་སེ་རོ་ཧོར་དང་མི་ཀོ་རི་འཇང་ཡ། ཡང་ནག་པོའི་བདུད་དང་ཀུ་ནེ་རི་མོན་ཡ། ཡང་ཁྲ་མོ་གླང་གི་རྒྱལ་ཁག་རི་ལྔ་ཡ། ཡང་འབུམ་དམག་ཁྲ་མོ་འབབ་ས་ཅིག་རེད་ལ་ཡ། ཡང་ང་འདྲ་ང་ངོ་མ་ཤེས་རེ་ན་ཡ། རྫོང་བཙན་པོ་དངུལ་ཆུ་ཁྲོ་རྫོང་རེ་ནས། དཔའ་མི་འགྱུར་རྒྱ་ཚ་ཞལ་དཀར་རེ་ལ་ཡ། བུ་ཁེར་སྐྱེས་སྟག་ཕྲུག་འཛུམ་དྲུག་རེ་རྒྱས། སྟག་ཁ་དམར་གོང་ནས་ཤ་དམར་རེ་སེ། ཡང་དེ་སྔོན་སྣང་ངའི་སྟེང་མ་རེ་ལ་ཡ། ཡང་སེ་རོ་ཧོར་དང་སྨུག་གོ་རི་འཇང་ཡ། ཡང་ཀུ་ནེ་མོན་གྱི་དབང་དུ་རེ་བསྡུས་ཡ། ཡང་ད་ལོའི་གནམ་ལོ་ཤར་བའི་རེ་དུས། ཡང་རྒྱལ་པོ་ཆེན་པོའི་བཀའ་ལུང་རེ་ལ་ཡ། ཡང་སྟག་གཟིག་ཡུལ་ལ་འགྱོ་དགོ་ཅིག་སོང་ཡ། ཡང་སྟག་གཟིག་ནོར་གྱི་རྒྱལ་པོ་རེ་ལ་ཡ། ཡང་བདུད་ཀྱི་དཔའ་སྙིང་ཡོད་པའི་རེ་ཟེར་ཡ། ཡང་ནང་བློན་ཅན་མི་གཅིག་བརྒྱ་རེ་དེ། ཡང་འཆི་བདག་བདུད་དང་མཉམ་གི་རེ་ཟེར་ཡ། དཔའ་དུ་མོ་ཡོད་ན་དགའ་བ་རེ་ལ་ཡ། ཡང་དེ་ནས་ཉོན་དང་བློན་ཚོ་རིགས་རྣམས་ཡ། ད་ཁྲ་མོ་གླིང་གི་ལས་དམག་རེད་དེ། ཡང་མྱི་རྒོད་རྟ་རྒོད་རྣོ་བའི་རིགས་མཚོན་ཡ། ཡང་གླེང་བརྗོད་མེད་པ་སྒྲིག་པ་རེད་ལ་ཡ། ད་འབུམ་དམག་15འི་དཔུང་ཆེན་གཅིག་ཡོད་ཡ། ཡང་ཧར་འགྱོ་ལས་དམག་ཧབ་རྒྱུ་རེད་དོན་ཡ། ཡང་སྟག་གཟིག་ནོར་གྱི་རྒྱལ་པོ་རེད་འདི། རྟ་ཁྱུང་གཤོག་གླིང་ལ་སྐུའི་ཁག་རེ་བཞག་ཡ། གཏམ་ཚིག་གསུམ་མེད་པའི་དགྲ་དཔུང་རེ་ཧབ་ཡ། ཡང་སྟག་ཐང་ཁྲ་མོའི་ཡང་གོང་རེ་ནས། ཧ་སྟག་རོང་མི་རྒྱུད་ནོར་གསུམ་རེད་དེ། ཡང་རབ་དགའི་ཡར་ལུང་གྲོང་ལྟར་གཅིག་ཟེ། ཡང་དེ་ནས་སྟག་རོང་དཔོན་པོ་རེད་དེ། ཡང་ལས་དམག་ཁྲ་མོ་ནུབ་ལ་རེ་ཧབ་ཡ། ཡང་ཟླ་བ་དྲུག་ལ་གཡུལ་ཁ་རེ་འཁྲུག་ཡ། ཡང་ཤག་སེལ་འབབ་ཆུ་འཁྱག་ལ་རེ་བསྒྱུར་ཡ། ཡང་ད་རུང་ས་མཐའ་མི་རིག་རེད་དེ་ཡ། ཡང་དེ་ནས་སེང་ཆེན་བླ་མ་རེ་ལས་ཡ། ཡང་ལྷ་ཡི་ལུང་ནས་འདི་འདྲ་རེ་དྲངས་ཡ། ཡང་ཞག་གླང་གཉིས་ཀྱི་ཟླ་མཚམས་རེ་ལ་ཡ། ཡང་ཕྱུག་པོ་བུ་ཡི་ནོར་རྫོང་རེ་འབེབས་ཡ། ཡང་ངར་རྒོད་བུ་ཡི་དཔུང་བ་རེ་བསྡུར་ཡ། འདི་ཟེར་བ་གོང་མ་ལྷ་ཡི་རེ་ལུང་ཡ། ད་གླིང་དཀར་དཔའ་རྟུལ་80་རེ་ཡོད་ཡ། ཡང་མི་རྒོད་དཔུང་བ་བྲག་ལས་གཅིག་ཧྲ་ཡ། ཡང་མཚོན་རྣོ་འཆི་བདག་རྟ་ཁྲམ་རེ་འདྲ་ཡ། ཡང་རྟ་རྒོད་བང་ཁ་རླུང་ལས་གཅིག་མྱུར་ཡ། ཡང་དེ་ནས་ང་ལ་ཉན་རྒྱུ་རེ་ལ་ཡ། ཡང་གཙོ་ཆེན་གླིང་གི་དཔོན་པོ་གཅིག་ཉོན་ཡ། ནང་སྒོས་སུ་བཀའ་བློན་ཆེ་བཞི་གཅིག་ཉོན་ཡ། ཡང་སྟག་གཟིག་ཡུལ་ལ་ཐོན་དུས་རེ་ན་ཡ། ཡང་རྒོད་རྒོད་ཁ་ཕོ་མ་གཏོགས་རེ་དཔེ་ཡ། མྱི་སྡར་མའི་དབའ་རྔ་གཡུག་པའི་རེ་ན་ཡ། ད་སྲོག་སྙིང་གྲང་མར་སྐྱེས་ནས་རེ་ལེན་ཡ། ཡང་རྒྱལ་ཁབ་ལྔ་གི་ལས་དམག་རེ་འདི་ཡ། འགྲོ་ཟེར་རྒྱུའི་དབའ་གཏམ་དགྲ་ལ་གཅིག་བསྒྱུར་ཡ། བུ་དཔའ་བོ་ལག་རྗེས་འདུག་ཟེར་རེ་ན་ཡ། ཉན་མཁན་གྲོགས་པོ་རྣམ་པ།